ཡང་ཚང་མ་ལ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་ད་ལྟ་དེ་ང་དེ་ཕོ་བྲང་སླེབས་དུས་བ། ད་དེ་རིང་གྲ་སྒྲིག་ག་འདྲས་བྱེད་ཀྱི་འདུག་ཅིག་ལྟ་ག་ལེ་ཡིན་རོ། ཨོ་ཁེ། जितना मेरा फ्रेंड जो है ना अभी कनाडा में, इंडिया में और फॉरेन कंट्री में, अच्छी तरह देखना। अभी हम लोग कल से स्टार्ट है। अभी हम लोग गुरु जी का, गुरु जी दलाई लामा जी है ना, हम लोग कल से बर्थडे है, 3 दिन। ओके, आज पूरा रेडी कर रहा है। अभी आज मैं इधर ब्लॉग जो है ना, मैं इधर बनाऊंगा। ओके। आज मैं इधर आ गया, हम लोग दलाई लामा का, वो हम लोग गुरु जी का मंदिर। ओके, कल से हम लोग स्टार्ट है, अभी 3 दिन गुरु जी का बर्थडे है धूमधाम से। ओके, अब मैं यहाँ से शुरू करता हूँ। अभी देखो, अभी हम लोग की आज तो इधर गाड़ी बहुत आ गया भाई। और तो मैं यहाँ से दिखा दूँगा अभी आराम से, ठीक है। अभी यहाँ से स्टार्ट है अभी। ད་དེ་གྲ་སྒྲིག་དཔེ་ཡག་པོ་བྱས་ཤག་པ། སྦག་སྦག་ཁོ་རང་ཞུ་ལེ་ཤག་པ། ད་དེ་གྲ་སྒྲིག་བྱེད་ཡིན། དེ་རེད་ཤག་དེ་དཔེ་གཙང་མ་བཟོས་ཤག་པ། དེ་རེད་ད་དེ། ད་ད་རིང་ངས་ཀྱི་GoPro 13 Pro ངས་རྒྱག་གི་ཡོད། ཨོ་ཁེ། དེ་འདྲའི་ཡག་པོ་བྱས་ཤག་གྲ་སྒྲིག་ཝའོ། ཨ་ནི་ཡག་གི་འདུག་བྱས་མི་མང་རྣམ་པ་ཚོ་ཉོ་སྟེང་དུ་བྱེད་དགོས། ཝའོ། སོ་ལེ་འཛུགས་ལ་རུ་ནས་ད་ཡང་སང་ཉིན་ག་ཅི། རྒྱག་གི་རེད། ཨོ། ཨེ་ར་ད་འོ་ནས་གྲ་སྒྲིག་ད་འདི་ག་ལ་བོར་དང་པོར་འགྲོ་རྒྱུ་འདུག་ཨ། ཁེ། ཡ་ཡ་རེད། ད་ཟིན་རེད་ཁེ་རེད། ཨོ་ཆུ་སོ། ད་ཆར་པ། ཆར་པ་སྤོ་བ་ཨ་མ་རྒྱ་ནས་རོ་ཉག་ཟིན་ས་མ་རེད་བ། དེ་དེ་འདྲ་ཡག་པོ་བཏིང་ཤོག་ད་ཉི་མ་ཡིན་ན་གུར་རུ་བ། ད་ལྟ་འོ་ནས་ཚགས་ཤོག་དཔེ་ཡག་པོ་བཏིང་ཤོག་ཨོ་ཁེ། ད་དེ་རེད་ད་རྒྱལ་བ་བོད་ནས། ཝང་ད་དེ། རྐུབ་བཀྱག་སྐོར་ལ་ཞུ་ཆ་ཞུ་བས། མི་མང་དེ། མི་མང་དེ་ས་རྐུབ་བཀྱག་དེ་འདྲའི་བྱེད་ཞུ་དེ་གྲ་སྒྲིག་ཡག་པོ་བྱེད་ཀྱི་འདུག་བ། ཡ་ཡ་དེ། ཨ་མ། ཨ་དེ་ཡིན་དེ། དེ་འདྲའི་སྤུས་དག་རེད་ཤག་འདི་ག་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་གསོལ་རས་གནང་རྒྱུ་དང་དེ་ཚོ་སྐུ་པར་དཔེ་ཡག་པོ་བྱས་ཤག་འདི་ཡག་པོ་བྱས་ཤག་ཡ་ད་ད་རེས་ངེད་ཀྱི་བརྙན་ཐུང་ཆུང་ཆུང་བཟོས་ཤག་དེ་ང་དེ་ཕོ་བྲང་སླེབས་དུས་བ། དཔེ་གྲ་སྒྲིག་ཡག་པོ་བྱས་ཤག་ད་མི་མང་བསྡད་ས་ད་ཉག་མི་འདུག་བ། སེམས་ཁྲལ་མི་འདུག་བ། རྐུབ་བཀྱག་དང་དེ་ཚོ་པུ་ར་གྲ་སྒྲིག་བྱས། ལྕགས་ཤོག་དེ་ཚོ་པུ་ར་ད་ལྟ་གཞི་ནས་བཏིང་བསྡད་ཤག་ཀེ་ད་ད་རེས་ངེད་ཀྱི་བརྙན་ཐུང་ཆུང་ཆུང་བཟོས་ཤག आज मैं इधर ब्लॉग छोटा सा मैं बनाया। आज हम लोग दलाई लामा जी है ना, गुरु जी का मंदिर में कल से 3 दिन स्टार्ट है। ओके, और गुरु जी का बर्थडे है अभी कल से। आज रेडी कर रहे हैं, आज मैं डाल देगा, ठीक है, मेरे ब्लॉग जो है ना, daily blog. Okay, इधर आ गया हम लोग। बस फोटांग बोलते हैं, फोटांग हम लोग। ལགས་སོ། ཨ་ནི་ཚང་མ་ད་དེ་རིང་ངེད་ཀྱི་བརྙན་ཐུང་ཆུང་ཆུང་བཟོས་ཤག་ཨ་ནི་ཡག་པོ་གཟིགས་རོགས་བྱེད། ངས་ད་དེ་རིང་ང་གློད་ཡིན་ད་ལྟ་རོ། ལགས་སོ། ཨ་ནི་ངའི་བརྙན་ཐུང་གཟིགས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས། ཨ་ནི་ད་དུང་གང་མང་མང་ཅིག་རྒྱབ་སྐྱོར་ཞིག་གནང་རོགས་བྱེད། ཨ་ནི་ལའིཀ་ཤེར་ཀོ་མེན་གང་མང་མང་ཅིག་བཀྲམ་རོགས་བྱེད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཆག་པོ་ཆེ། जय हिंद, जय भारत, जय Tibetan. Okay, and next blog में मिलते हैं कल। कल परसों नरसों पूरा मिलेगा, ठीक है? ओके, एंड इसलिए एंड ཆག་པོ་ཆེ། ལགས་སོ།